འོ་ཡ། ད་དེ་མ་ཟད་པ་གི་དེ་དུས་ཕྱིས་སུ་རེད། ད་དེ་རྗེས་སུ་དེ་བི་མ་མི་ཏྲ་པཎ་ཆེན་བི་མ་ལ་མི་ཏྲ་དེ་ཡང་རྒྱ་གར་འཕགས་པའི་ཡུལ་ནས་ད་མཁས་ཤིང་གྲུབ་པ་བརྙེས་པའི་གི་ད་རུང་བླ་མ་གདན་འདྲེན་ཞུ་དགོས་ཀྱི་འདུག་ཟེར་ནས་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཐུགས་མ་ངངས་པ་བྱས་ནས་རྒྱ་གར་བླ་མ་འཚོལ་ག་བཏང་། ད་རྒྱ་གར་འཕགས་པའི་ཡུལ་ན་པཎ་ཆེན་500་ཀུན་གྱི་གཙུག་རྒྱན་གྱུར་པ་དེ་པཎ་ཆེན་བི་མ་མི་ཏྲ་ཡིན་དུས་དེ་པཎ་ཆེན་བི་མ་མི་ཏྲ་ཁོང་བོད་ལ་གདན་འདྲེན་ཞུ། པཎ་ཆེན་བི་མ་མི་ཏྲ་དེ་སྔོན་ནས་ད་སྙིང་ཐིག་གི་སྐོར་དེ་གསང་བ་སྙིང་ཐིག་སྐོར་ལ་དེ་ལ་ཁོང་རང་གི་དཔེ་ཐོག་ལ་རྒྱ་གར་འཕགས་ཡུལ་དུ་ནས་ཡིག་ཐོག་ལ་ཕབ་ཚར་རེད། ཁོང་རང་གིས་ཕབ་པ་དེ་ཡང་ད་སྐབས་དེ་དུས་ཀྱི་ཀམ་པུ་ཊར་ཟེར་མི་འདྲ་དེ་ཡོད་མ་རེད། འབྲུ་རེ་རེ་ནས་ཡི་གེ་འབྲི་དགོས་དུས་ཙ་ནས་ཁོང་རང་གིས་ཡིག་ཐོག་རང་ལ་ཕབ་ནས་དེ་ནས་ཡི་གེ་ཁག་མི་འདྲ་བ་གསུམ་ཡ་མ་ཚ་ཅིག་བཟོས་འདུག་བ། གཅིག་ཏུ་སྙིང་དེ་སོགས་ཐམས་ཅད་རྒྱ་གར་དང་ད་འདི་སོགས་ཐམས་ཅད་ས་གནས་ཁ་ཤས་ཅིག་ལ་གཏེར་དུ་སྦས་ཡོད་གསུངས་འདུག་གཏེར་དེ་དག་ཐམས་ཅད་ཚུར་བཏོན་ཡོད་ན་ད་ལྟ་ས་འོག་ལ་ཡོད་པ་ཡིན་ན་བཏོན་ཚར་ཡིན་པ་དེ་སོགས་ཐམས་ཅད་ཀྱི་ལོ་རྒྱུས་འཕྲོ་མཐུད་བྱས་ནས་མར་ཡོང་གི་མི་འདུག་བི་མ་མི་ཏྲ་དེ་འདྲ་སྦས་པ་རེད་ཟེར་ནས་རྒྱ་གར་ལ་སྦས། ཚར་གཅིག་དེ་ཡི་གེ་ཆ་ཚང་བ་དེ་ཁོང་རང་གིས་བསྣམས་ནས་བོད་ལ་ཕེབས་སོང་བ་རེད། བོད་ལ་ཕེབས་ཚར་དུས་ཡང་དེ་དང་གཅིག་པ་རེད། རྒྱ་གར་འཕགས་ཡུལ་མི་དགོས་ཀྱི་དོན། ཕལ་ཆེར་འཛམ་གླིང་ས་ཡི་སྟེང་དུ་ལ་ད་རྫོགས་ཆེན་ཐུན་མོང་མེད་པའི་གདམས་པ་ཡོད་པའི་གི་པཎ་ཆེན་ད་བི་མ་མི་ཏྲ་ལས་ལྷག་ཚར་གྱི་སུ་གཅིག་ཀྱང་མེད་པའི་གི་དུས་སྐབས་དེ་འདྲའི་ཅིག་འཁེལ་གྱི་ཡོད་རེད་དེ། དེ་ཡིན་ན་དེ་གངས་ཅན་བོད་ལ་སླེབས་དུས་ཡང་གངས་ཅན་བོད་ཀྱི་གསོལ་ཟས་ཟེར་ན་ཡང་ད་མ་འགྲིག་གསོལ་ཆེན་ཟེར་ན་ཡང་མ་འགྲིག་ཡང་གདུལ་བྱ་མང་པོ་མ་རག་པ་རེད། ཁོང་ལ་དེ་ལས་ཀྱི་བི་མ་སྙིང་ཐིག་ཟེར་རྒྱུ་ཆེན་དེ་ད་བི་མ་མི་ཏྲ་ཁོང་རང་གི་སྙིང་ཐིག་མར་ཕབ་བཞག་རྒྱུ་ཆེན་དེ་མར་བསྟན་ས་ཞེས་པ་མ་འོངས་པའི་གི་གངས་ཅན་བོད་ཀྱི་གདུལ་བྱ་སྐལ་བ་དང་ལྡན་པའི་ལས་ཅན་རྣམས་ལ་དགོས་མཁོ་ཡོད་པའི་ཆེད་དུ་ལ་མར་བཞག་དགོས་ཀྱི་བསམ་དགོངས་ནས་ཁོང་དཔེ་ཆ་ཁང་བསྣམས་ནས་ཕེབས་འོང་རེད་དེ། དེ་བསྟན་ས་ཞེས་པའི་མི་མ་རག་མཐའ་མ་མཐའ་མ་དེ་ལ་ད་བསྟན་ས་ཞེས་པའི་མི་བཞི་གཅིག་པོ་རག་རེད། དེ་སུ་རེད་ཟེར་ན་གནུབས་བན་ག་རེ་ཟེར་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དུ་གཅིག་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དུ་གཉིས། གནུབས་བན་ནམ་མཁའི་སྙིང་པོ་དུ་གསུམ། ཉང་བན་བསྟན་འཛིན་བཟང་པོ་དུ་བཞི། ཁོང་བཞི་གཅིག་པོ་བསྟན་ས་རག་རེད་ད་དེ། ད་དེ་ལ་དེའི་མི་བཞི་པོ་དེ་ལ་དེ་ནི་བི་མ་མི་ཏྲ་ཞེས། བི་མ་སྙིང་ཐིག་ཟེར་བ་དང་བི་མའི་གསང་བ་སྙིང་ཐིག་ཟེར་འདུག་ཅི་ཆེན་དེ་རེད། དེ་ལ་དཔེ་ཆ་འདྲ་མིན་ཆེ་ཤེལ་ཆེ་ཡོད་རེད། ཆུང་ཆུང་ཆུང་ཡོད་རེད། མདོར་ན་བི་མའི་གསང་བ་སྙིང་ཐིག་དང་བི་མའི་སྙིང་ཐིག་དོན་དག་གཅིག་པ་རེད། བི་མའི་གསང་ཐིག་ལ་མན་ངག་གི་ཡིག་ཆུང་119་ཡོད་རེད། ཆོས་ཚན་མི་འདྲ་བ་119་ཡོད་རེད། འོ་དེ་རྣམས་ཐམས་ཅད་དེ་ཁོང་གིས་དེ་ནི་རྒྱ་གར་གྱི་སཾ་སྐྲྀ་ཏ་ཡི་གི་སྐད་ཡིག་གི་ཐོག་ལ་ཡོད་བསྡད་པ་དེ་བོད་ལ་མར་གནང་འོང་དུས་བོད་ནས་ཡིག་སྒྱུར་བྱས་ནས་དེ་འདྲས་བྱས་ནས་ཚུར་ཡིག་ཐོག་ལ་ཕབ། དེ་སོགས་ཐམས་ཅད་ངས་གཙོ་བོ་དེ་ཉང་བན་བསྟན་འཛིན་བཟང་པོ་གི་ཁོ་ནས་འོ་དེ་འདྲས་བྱས་ནས་མར་ཕབ་སོང་རྒྱུ་དེ་རེད། ཉང་བན་བསྟན་འཛིན་བཟང་པོ་གི་བརྒྱུད་པ་དེ་ག་ལེ་མར་བརྒྱུད་འོང་དུས་ཙ་ནས། འོ་དེ་ནས་ད་ལྟ་གནུབས་བན་ག་རེ་ཟེར་གི་འདི། གནས་བརྟན་གདོང་དམར་ལྷ་བརྒྱ་ལ་མར་བརྒྱུད། གནས་བརྟན་གདོང་དམར་ལྷ་བརྒྱ་གི་ག་ལེ་ལྐོག་ཆོས་སུ་ད་ལྐོག་ཆོས་ཟེར་དགོས་རེད། ཁྱབ་བདག་སོགས་མ་བཏང་ནས་མན་ངག་སྙིང་ཐིག་ཉམས་སུ་བླངས། དེ་གི་སློབ་བརྒྱུད་ཐམས་ཅད་ག་ལེ་མར་བྱུང་འོང་དུས་མཐའ་མ་དེ་ལྕེ་བཙུན་སེང་གེ་དབང་ཕྱུག་ལ་བབས། འོ་དེ་འདྲའི་བཤད་པ་རེད། ད་དེ་རྣམས་ཐམས་ཅད་དེ་མན་ངག་སྙིང་ཐིག་བི་མ་སྙིང་ཐིག་བི་མ་མི་ཏྲ་གི་ཐུན་མོང་མིན་པའི་གི་བརྒྱུད་ཚུལ་དེ་སོགས་ཐམས་ཅད་མར་བྱུང་བ་དེ་སོགས་ཐམས་ཅད་འཇའ་ལུས་འཕོ་བ་ཆེན་པོའི་གི་སྐུ་གཤེགས་སོང་རྒྱུ་ཕལ་ཆེར་རེད། ཡེ་ཤེས་མཚོ་རྒྱལ་ནི་འཇའ་ལུས་འཕོ་ཆེན་གྱི་སྐུ་གཤེགས་སོང་རྒྱུ་རེད། གནུབས་བན་ནམ་མཁའི་སྙིང་པོ། ད་གནུབས་བན་ནམ་མཁའི་སྙིང་པོ་དེ་འཕོ་ཆེན་འཕོ་ཆུང་ག་རེ་ཡིན་མིན་དེ་སོགས་ཐམས་ཅད་ལ་ཏོག་ཙམ་རྩོད་གཞི་འདྲ་ཡོད་རེད། ཨེ་རེད། ཉང་བན་བསྟན་འཛིན་བཟང་པོ་འཇའ་ལུས་འཕོ་ཆེན་ལ་གཤེགས་སོང་བ་རེད། དེའི་རྗེས་སུ་སློབ་བརྒྱུད་མར་བྱུང་དགོས་པ་གནས་བརྟན་གདོང་དམར་ལྷ་བརྒྱ་བོ་འཕོ་ཆེན་ལ་གཤེགས་སོང་རྒྱུ་རེད། མཐའ་མ་འདི་དེ་ནས་རྒྱ་དེ་གི་རྗེས་མ་དེ་མར་བརྒྱུད་སོང་བ་དེ། དེ་ནས་གནས་བརྟན་གདོང་དམར་ལྷ་བརྒྱ་གི་སློབ་བརྒྱུད་དེ་མར་སླེབས་འོང་དུས་ལྕེ་བཙུན་སེང་གེ་དབང་ཕྱུག་ལྕེ་བཙུན་སེང་གེ་དབང་ཕྱུག་དེ་གངས་ལ་སྟོད་གཙང་གི་ར་བ་ལ་ལྕེ་བཙུན་སེང་གེ་དབང་ཕྱུག་ལ་གསོལ་བ་འདེབས་ཟེར་འདུག་ཅེས་ཁོང་འཇའ་ལུས་འཕོ་ཆེན་སྐུ་བཞེངས་སོང་རྒྱུ་འོ་དེ་རེད། འོ་ད་དེ་འདྲའི་བྱས་ནས་སློབ་བརྒྱུད་ཐམས་ཅད་དེ་མར་སླེབས་འོང་ཚེ་མཐའ་མ་ཐམས་ཅད་དེ་བཀའ་དེ་སུ་ལ་བབས་ཟེར་ན་ཡོངས་སུ་རྫོགས་པ་དེ་ཆོས་རྒྱལ་བཟང་པོ་འདུས་པ་ནང་བཞིན་བྱས་ནས། དེ་ནས་ཀློང་ཆེན་རབ་འབྱམས་ལ་བཀའ་བབས་ནས་མཁའ་འགྲོ་སྙིང་ཐིག་ཆ་ཚང་བ་ཐམས་ཅད་ཀྱི་བརྒྱུད་པ་ཚད་དང་ལྡན་པ་ཚུལ་དང་མཐུན་པ་ཅན་གྱི་གྲ་མ་ཉམས་གྲུ་མ་གུད་པའི་བརྒྱུད་པ་དེ་དེ་ཀློང་ཆེན་རབ་འབྱམས་ལ་གདམས། ཀློང་ཆེན་རབ་འབྱམས་ཀྱིས་ཡང་དེ་ས་བཤད་རྒྱས་གསུམ་གྱི་སྒོ་ནས་ས་བཅད་བསྟན་འོང་དུས་གང་ལ། བི་མ་སྙིང་ཐིག་གི་དོན་དག་ཡིག་ཆུང་མན་ངག་གི་ཡིག་ཆུང་119་ཡོད་དགོས་པ་དེ་ལ། དེ་ཀློང་ཆེན་རབ་འབྱམས་ཀྱིས་ས་བཤད་རྒྱས་པ་བྱས་པ་དེ་ཟབ་མོ་ཡང་ཏིག་ཆོས་ཚན་35། ལ་སོགས་པ་བྱས་ནས་ད་དེ་གི་ཚད་གི་མ་རེད། མང་པོ་ཅིག་ཁོང་གིས་ཡང་ནས་ཡང་དུ་ཡང་ནས་ཡང་དུ་ཟབ་རྒྱས་དག་གསུམ་གྱི་སྒོ་ནས་གཏན་ལ་ཕབ་ནས་དེ་མན་ངག་སྙིང་ཐིག་གི་སྐོར་ད་ལྟ་ཁྱད་པར་དུ་འབུམ་སྨད་སྙིང་ཐིག་ཟེར་མི་ཅན་དེ་དེ་གི་ཀློང་ཆེན་རབ་འབྱམས་ད་དེ་ཀློང་ཆེན་རབ་འབྱམས་མཛད་དགོས་པ་གི་ཟབ་མོ་ཡང་ཏིག་ཆོས་ཚན་35ཡོད་དགོས་པ་དེ་སོགས་ཐམས་ཅད་ཡན་ཆོད་དེ་ཚང་མ་ཐམས་ཅད་སྙིང་ཐིག་གོང་འོག་གཉིས་ཀྱི་ནང་སྙིང་ཐིག་འོག་མ་ཀློང་ཆེན་སྙིང་ཐིག་ཟེར་དུས་ཀྱི་ཅན་དེ་རེད། ཀློང་ཆེན་སྙིང་ཐིག་དེ་ལ་མཁའ་འགྲོ་སྙིང་ཐིག་གུ་རུ་རིན་པོ་ཆེ་ཟེར་ནས་མར་བརྗོད་དགོས་པ་དེ་དང་། འབུམ་སྨད་སྙིང་ཐིག་ཟེར་ནས་ལྕེ་བཙུན་སེང་གེ་དབང་ཕྱུག་ལ་སོགས་པ་ནས་མར་བརྗོད་གསུང་བརྗོད་ཅན་གྱི་དེ་ནས་བརྗོད་པ་གཉིས་ཀ་དེ་བསྡོམས་འགྲོ་ས་དེ་ཐམས་ཅད་ཚང་མ་གཅིག་ཏུ་བསྡོམས་འགྲོ་ས་དེ་ཀློང་ཆེན་རབ་འབྱམས་ཡིན་ཏེ། ཀློང་ཆེན་རབ་འབྱམས་ཀྱི་འོ་དེ་འདྲ་བྱས་ནས་དེ་ནས་ཡ་ས་གཞི་རྒྱས་པ་བྱས་ནས་གཏན་ལ་དབབ་དགོས་རྒྱུ་ཅན་དེ་རེད་ཟེར་ནས། འོ་ད་ངོ་སྤྲོད་འདྲ་པོ་བྱས་ན་དེ་རེད། ད་དེའི་ནང་ལ་ཡོད་རེད། ད་མདོར་ན། མཁའ་འགྲོ་སྙིང་ཐིག་དང་གཅིག་འབུམ་སྨད་སྙིང་ཐིག་གཉིས་པོ་གཙོ་བོ་བཤད་དགོས་པ། སྙིང་ཐིག་ཡ་བཞི་ཟེར་ད་ལྟ་འཇིག་རྟེན་ཁམས་ན་ད་འཇིག་རྟེན་ཁམས་ན་ཟེར་དགོས་རེད། རྙིང་མ་པ་ཐམས་ཅད་ལ་ཡོངས་སུ་གྲགས་བསྡད་ཀྱི་ཨེ་འདུག་སྨིན་བྱེད་ཀྱི་དབང་དེ་ན་ཡོད་རེད། གྲོལ་བྱེད་ཀྱི་ཁྲིད་གདམས་པ་དེ་ན་ཡོད་རེད། འོ་ད་འཇའ་ལུས་འཕོ་ཆེན་གྱི་སྐུ་གཤེགས་ས་ཞེས་པའི་དངོས་མེད་མན་ངག་དེ་དེའི་ནང་ལ་བསྡད་ཡོད་རེད། དེའི་འཆད་ཉན་སྒོམ་སྒྲུབ་དེ་སུ་ལ་འདུག་ན་དེ་ལ་ད་ལུགས་སྲོལ་གཉིས་ཀ་འཕོ་བྱེད་བཅུག་པའི་གི་ད་གདམས་པ་ཐུན་མོང་མིན་པ་དེ་ཡོད་རེད། ད་དེ་རྙིང་མ་པའི་གི་ཕ་ཆོས་ངོ་མ་དེ་དེ་རེད། ཕ་རྗེས་བུ་གིས་ཟིན་དགོས་ཀྱི་ཡོད་ན་ཟིན་ས་ངོ་མ་མ་ནོར་བ་དེ་དེ་རེད། ཕ་ནོར་བུ་ལ་རག་དགོས་ཀྱི་ཡོད་ན་རག་དགོས་ཀྱི་ཅིག་ངོ་མ་དེ་དེའི་ནང་ལ་ཡོད་རེད། འོ་ད་དེ་གི་སྙིང་ཐིག་ཡ་བཞི་ལ་སོགས་པའི་ནང་ལ་ཡོད་བཞག་པ་དེ་སོགས་ཐམས་ཅད་ཀྱི་དོན་དེ་ད་རག་མི་འདུག་ན། ད་རྙིང་མ་པའི་བླ་ཆེན་ཡིན་ཟེར་ན་ངོ་ཚ་ཡ་རང་རེད། ཧ་གོ་སོང་ཨ། བླ་ཆེན་ཡིན་ན་བླ་ཆེན་གྱི་ཞབས་འདྲེན་ངོ་མ་རེད། བླ་ཆེན་གྱི་བླ་གོ་མ་ཆོད་པ་རེད། ཁྱོད་ཕ་ནོར་བུ་མ་ལེན་པ་རེད། འོ་དེ་དེ་རེད། ཕ་རྗེས་བུ་གིས་མ་ཟིན་པ་རེད། ཕ་རྗེས་བུ་གིས་ཟིན་དུ་འདུག་དང་མི་འདུག་ལྟ་ས་ངོ་མ་དེ་དེར་ཐུག་བསྡད་རེད། ད་འཇའ་ལུས་འཕོ་ཆེན་གྱི་སྐུ་གཤེགས་ཐུབ་ན་རབ་རེད། མ་ཐུབ་ནའང་ཆོག་འདུག་རེད། ཕ་རྗེས་བུ་གིས་ཟིན་འདུག་མི་འདུག་ངོ་མ་ལྟ་ས་གི་ཕ་ནོར་མ་ནོར་པ་དེ་ད་དེའི་ནང་ལ་ཡོད་བསྡད་པ་ཅིག་དེ་རེད། ད་དེ་ནི་ཐམས་ཅད་ཕྱོགས་གཅིག་ནས་འོ་ས་སྐད་ཞིག་མ་རུངས་པ་མ་ཕོད་པ་དེ་འདྲའི་གི་གནད་འགག་འདུག་སྟེ། མ་བྱས་ན་མ་འཐུས་པ་དང་མ་རེད་པའི་གི་གནད་འགག་མང་པོ་ཅིག་དཀའ་ངལ་འཕྲད་གི་འདུག་བ། དེ་རིང་ཁ་སང་ཁ་རོག་སྦོ་ཤུགས་ཡིན་བསྡད་པའི་སོགས་འདྲ་ཅིག་རེད། ལྟ་རྒྱུ་ནི་མེད་པ་བསྟན་རྒྱུ་ནི་མེད་པ་ཅིག་ཅི་ཞིག་ཡོད་རེད་ཡོད་རེད་ཟེར་བསྡད་པའི་གི་མི་རུང་མེད་པ་གི། ཁྱད་པར་དུ་ད་མན་ངག་སྙིང་ཐིག་གི་སྐོར་དེ་སྤྲང་མོ་ཅིག་རེད་ཟེར་ལར་ཟེར་བླ་བརྒྱུད་ཐམས་ཅད་མི་ཚེ་མི་རབས་ཟེར་མི་འདྲ། ཤི་ཞིང་གསོན་གསོན་གཉིས་ཀྱི་བར་དུ་ལ་ཡ་ཡིན་ན་ལ་བདག་ནི་ཀོ་རྒྱན་རེ་གི་བསྡམས་ནས་དེ་མགོ་ཤི་ཡིན་ན་ལས་ཚེ་ཤི་ཤི་བར་དུ་ལ་བསྡམས་ཁ་གཙང་ཚུལ་བསྐྱང་གི། སྨིན་བྱེད་ཀྱི་དབང་ཡང་མེད། གྲོལ་བྱེད་ཀྱི་ཁྲིད་ཡང་མེད། འདི་ནང་ལ་ཅི་ཡང་གང་ཡང་མི་ཤེས་མི་དེ་ནི་སྡང་སྡང་ཉིད་ཀྱི་མགོ་སྔས་ཡིན་ན་སྡང་ནི་དེ་ཤི་འགྲོ་མི་ཅི། འོ་དེ་འདྲ་བརྒྱ་ཆ་སྟོང་སྟོང་ཁྲི་མ་འབུམ་རེད་བ། ང་ཚོ་རྙིང་མ་ཚང་དེ་དེ་ནང་ཐམས་ཅད་ཞབས་འདྲེན་རེད། དངོས་གནས་སྤྱོད་པའི་ཁྱད་པར་དང་སྔ་འགྱུར་རྙིང་མའི་གི་བླ་ཆེན་འདྲ་ཅིག་ཁྱད་པར་དང་མཁན་པོ་ཅིག་གི་མིང་ཁུར་མཁན་ཅིག་ཡིན་ནས་ཟེར་ཏེ་ངས་ནམ་རྒྱུན་བཤད་གི་ཡོད། དེ་རབ་ཏུ་བྱུང་ན། སྙིང་ཐིག་ཡ་བཞི་པོ་ཆ་ཚང་མ་ཚང་ལ་མ་ནོར་བ་གི་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད། འོ་ད་རྒྱབ་རྟེན་ལུང་དང་བཅས་པ་ཆ་ཚང་བ་ཅིག་མེད་ན་སྔ་འགྱུར་རྙིང་མའི་གི་མཁན་པོ་ཅིག་གི་མིང་ཁུར་ཡ་ལ་ཞབས་འདྲེན་རང་རེད། གོ་ཆོད་གི་མ་རེད་ཟེར་འདུག་རྒྱུ་ཅན། འོ་ངས་དེ་རབ་ཏུ་རིམ་པ་ཟེར་མྱོང་རེད། དེ་ལྟ་ཅིག་མ་བྱུང་ན་ཐ་མ་མཐའ་རྒྱུ་མེད་པ་བླ་མ་ཡང་ཏིག་ཡིད་བཞིན་ནོར་བུ་ལྟ་བུ་ཅིག་གི་སྨིན་བྱེད་ཀྱི་དབང་མེད་གྲོལ་བྱེད་ཁྲིད་མེད་པ་ཅན་ཅིག་རྙིང་མའི་བླ་ཆེན་ཅིག་རྙིང་མའི་མཁན་ཆེན་ཅིག་ཡིན་ཟེར་ན། འབའ་རྫ་ས་དང་ཧོང་ད། ཕྱི་མིང་ཙམ་གྱི་རེད་མ་གཏོགས་ནང་དོན་གཏན་ནས་མེད་པའི་ཁོག་པ་སྟོང་པ་དེ་གཅིག་པ་རེད་ད་དེ། ནང་གི་གཟུངས་གཞུག་མེད་པའི་སྐུ་འདྲ་སྟོང་པ་དེ་གཅིག་པ་རེད་ད་དེ། འོ་ཡ། དེ་འདྲའི་གི་གནད་འགག་ཅིག་ལ་ཐུག་བསྡད་པ་ཅིག་དེ་རེད། འོ། དེའི་ཁམས་དེ་ལ་ཐུག་བསྡད་པ་ད་དེ་འདྲའི་གི་མན་ངག་དེ་ཉམས་ལེན་བྱས་པ་ལ་བརྟེན་ནས་དེ་འཇའ་ལུས་འཕོ་བ་ཆེན་པོ་འཇའ་ལུས་འཕོ་ཆེན་ཟེར་རྒྱུ་ཅན་དེ་འོ་ད་དེ་འདྲའི་ཞིག་ཡོང་དགོས་ཀྱི་རེད་ཟེར། འོ་ད་ང་གི་ཡར་ཁུངས་གཏུགས་ས་ཅིག་བླ་བརྒྱུད་དེ་འདྲའི་རེད། དེ་བླ་མ་བརྒྱུད་པ་དེ་སོགས་ཐམས་ཅད་ལ་བརྟེན་ནས་ད་དེ་ཉམས་ལེན་བྱས་ནས་འོང་དུས་ད་དཔལ་རྡོ་རྗེ་སེམས་དཔའ་གིས་མར་མན་ངག་སྙན་བརྒྱུད་བྱས་ནས་བསྟན་འོང་རྒྱུ་ཅན་དེ་བསྟན་ས་དེ་སྤྲུལ་སྐུ་དགའ་རབ་རྡོ་རྗེ་རེད། སྤྲུལ་སྐུ་དགའ་རབ་རྡོ་རྗེ་འཇའ་ལུས་འཕོ་བ་ཆེན་པོའི་སྐུ་གཤེགས་སོང་རྒྱུ་རེད། སྐུ་གཤེགས་ཚར་དུས་རྗེས་སུ་འཇམ་དཔལ་བཤེས་གཉེན་དང་ཤྲཱི་སིང་ཧ་གཉིས་ཀ་ངུ་འབོད་བྱས་པ་ལ་བརྟེན་ནས་འཇའ་ལུས་འཕོ་ཆེན་གྱི་སྐུ་གདུང་ཚར་རེ་གཤེགས་ཚར་འགྲོ་བའི་སྐབས་སུ་ཡང་དེ་ཡང་ནང་གི་བར་སྣང་ཁམས་ནས་མར་ལ་དེ་ཁོང་གིས་ཡང་ག་རེ་ཟེར་གི་རེད། འོ་ད་ཞལ་ཆེམས་ཀྱི་ཚུལ་དུ་བྱས་ནས་དེ་ནས་ཚེ་སྲོག་གནད་བདེ་ཟེར་འདུག་རྒྱུ་ཅན་དེ་འོ་དེ་མར་བབས་འོང་རྒྱུ་ཅན་དེ་རེད། འོ། དེ་ལ་མར་བབས་དགོས་རྒྱུ་ཅན་དེ་ལ་མདོར་ན་ད་ཐག་གཅིག་ཐོག་ཏུ་བཅད། ངོ་རང་ཐོག་ཏུ་སྤྲད། གདེང་གྲོལ་ཐོག་ཏུ་བཅོས། འོ་དེའི་ནང་ལོགས་ལ་ད་མཁའ་འགྲོ་སྙིང་ཐིག་གསང་བ་སྙིང་ཐིག་ཐམས་ཅད་ཚང་མའི་གི་དོན་དག་མན་ངག་ཐམས་ཅད་དེའི་ནང་ལ་འདུས་ནས་ཡོད། ད་དེ་ང་མ་ཤི་འདི་ན་བསྡད། ང་འདི་ན་བསྡད་ན་ཡང་དེ་ལས་ལྷག་པ་བསྟན་རྒྱུ་མེད་བསམ་ནས། འོ་ད་གདམས་ངག་རྗེས་བསྟན་ཚུལ་དུ་བྱས་ནས་འདས་རྗེས་བབས་ཟེར་གི་རེད། འདས་རྗེས་བབས། འོ་དེ་འདྲའི་བྱས་ནས་མར་བབས་འོང་རྒྱུ་ཅན་འོ་དེ་ལ་སོགས་པ་དེ་རེད། དེ་འདས་རྗེས་དེ་བབས་ནས་མདོར་ན་ཁོང་ལུས་དེ་མ་སྤངས་པ་ཙམ་གྱིས་མ་ཟད་པ་ཅིག་སེམས་ཆོས་སྐུའི་ངོ་བོར་བྱང་ཆུབ་པ་དེ་གི་བདག་རྐྱེན་བྱས་ནས་ཁོང་རང་གི་ལུས་ད་འཇིག་རྟེན་རྒྱ་གར་བ་གི་ད་རྒྱ་གར་དང་པ་ཀི་སི་ཐན་གི་ལུང་པའི་ནང་ལ་བཤད་རྒྱུ། འོ་དེ་འདྲ་ཅིག་རེད་བ། སྤྲུལ་སྐུ་དགའ་རབ་རྡོ་རྗེ་ད་ལྟ་འདྲ་ས་གནས་བཤད་ན་པ་ཀི་སི་ཐན་བཤད་རྒྱུ། གནའ་སྔ་མོ་ནས་རྒྱ་གར་ལ་བཤད་རྒྱུ་ཟེར་གི་རེད་བ། དེང་སང་ས་ཚུགས་ས་མཚམས་བྱས་ན་དེ་ནི་པ་ཀི་སི་ཐན་གི་ས་གནས་ལ་བཤད་དགོས་མི་འཁྲུངས་འོང་རྒྱུ་དེ་འདྲ་ཅིག་རེད་བ། དེ་འདྲའི་ཅིག་གི་མི་ཅིག་རེད་དེ། དེ་གི་ལུས་ཤ་རོག་དང་བཅས་པ་ཐམས་ཅད་ད་ལོངས་སྐུ་ཞིང་ལ་ཕེབས་ནས་ལོངས་སྐུ་གི་སྐུ་བཞེངས་ནས་ལོངས་སྤྱོད་རྫོགས་སྐུ་དངོས་སུ་ལྡང་ནས་དེ་ལོངས་སྐུ་ཞིང་ཁམས་ལ་ཕར་ཕེབས་སོང་རྒྱུ་ཅིག་འོ་དེ་རེད། འཇའ་ལུས་འཕོ་ཆེན་གྱི་སྐུ་གཤེགས་པ་ཁོང་གཅིག་རེད། དེའི་རྗེས་སུ་འཇམ་དཔལ་བཤེས་གཉེན་རེད། འཇམ་དཔལ་བཤེས་གཉེན་ཡང་འཇའ་ལུས་འཕོ་ཆེན་དུ་གཤེགས་སོང་རེད། དེ་ཀྱང་འདས་རྗེས་བབས་འོང་རྒྱུ་རེད། འོ་དེའི་རྗེས་སུ་ཤྲཱི་སིང་ཧ་རེད། ཤྲཱི་སིང་ཧ་རྒྱ་ནག་གི་མི་རེད། རྒྱ་ནག་གི་མི་དེ་ལ་དཔལ་རྡོ་རྗེ་སེམས་དཔའ་ལགས་རེད། ཨོཾ་སྤྱན་རས་གཟིགས་ཡིན་ན་ད་དུང་བཛྲ་ས་ཏྭ་ང་འོང་ནོར་འགྲོ་གི། ཕལ་ཆེར་ནོར་མེད་ན་རྡོ་རྗེ་སེམས་དཔའ་ཡིན་ས་རེད། ཁོང་གི་ཞལ་གཟིགས་ནས་ཁྱེད་རང་ལུས་སེམས་གཉིས་ཀ་གྲོལ་བའི་ས་ལ་གཤེགས་དགོས་བསམ་ན། ཁྱོད་དུར་ཁྲོད་བསིལ་བ་ཚལ་ལ་སོང་ཟེར་ནས་ལུང་བསྟན་པ་དེ་ལ་བརྟེན་ནས་ཤྲཱི་སིང་ཧ་རྒྱ་ནག་ནས་ཡར་མི་ལོ་9་ཡི་བར་དུ་ལ་དཀོན་མཆོག་སྒྲུབ། དཀོན་མཆོག་གི་དངོས་གྲུབ་འགྲུབ་ཚར་མཚམས་དེ་དཀོན་མཆོག་སྒྲུབ་ནས་ཉི་མ་བརྒྱད་ཀྱི་སྐྱབས་བཅོལ་བྱེད་ཀྱི་ཤྲཱི་ག་རེ་ཟེར་གི་རེད། དགའ་རབ་རྡོ་རྗེའི་སྐུ་མདུན། དེ་བསིལ་བ་ཚལ་གྱི་དུར་ཁྲོད་ནང་ལ་བཞུགས་བསྡད་ཡོད་པ་དེ་ལ་སླེབས་ནས་དེ་གདམས་ངག་ཐམས་ཅད་ཡོངས་སུ་རྫོགས་པ་དེ་དེ་བཤད། དེ་མཐའ་ཡ་དགའ་རབ་རྡོ་རྗེ་འཇའ་ལུས་འཕོ་ཆེན་གཤེགས་མ་ཚར་བར་དུ་ཁོང་རྒྱ་གར་བཞུགས་པ། དེ་མཐའ་མ་བླ་མ་གཤེགས་ཚར་དེ་ཚོ་རེད་ཚར་དུས་དེ་ཁོང་གི་རྔ་མོང་ཅིག་ལ་དཔེ་ཆ་100་ཅིག་གི་རྫོགས་པ་ཆེན་པོའི་ཆོས་ཚན་གཙོ་བོ་རེད་གསུངས་པ་ཅིག་དེ་ལ་བརྟེན་དེ་ཁོང་རེ་མར་ལ་རྒྱ་ནག་ལ་མར་ལོག་སོང་བ་རེད། རྒྱ་ནག་ལ་མར་ལོག་ཚར་དུས་བི་མ་མི་ཏྲ་ཡང་རྒྱ་ནག་ལ་སོང་སྟེ་འཕགས་པ་སྤྱན་རས་གཟིགས་ཀྱིས་དེ་ནི་ལུང་བསྟན་རྒྱུ་ངོ་མ་ཡིན་ས་ཡིན། འཇམ་དཔལ་དེ་ལུང་བསྟན་པ་ལ་བརྟེན་ནས་བི་མ་མི་ཏྲ་རྒྱ་ནག་ལ་སོང་ནས་ད་རྒྱ་ནག་ཤོ་ཆང་གི་ལུང་པ། སྐབས་འགའ་ན་ཧོ་ཆང་བྲིས་འདུག་ད་ཧོ་ཆང་ཟེར་གི་ཡོད་ན་རྒྱ་ནག་པོ་ཧོ་ཆང་ཟེར་གི་འདུག་ཤོ་ཆང་ཟེར་གི་ཡོད་ན་ག་རེ་ཟེར་ན། འདི་ཤར་ཏུར་ཀི་སི་ཐན་ཟེར་གི་འདུག་མདོར་ན་དེ་དེང་སང་ཤིན་ཅང་འདྲ་ཅིག་ཟེར་གི་ཨེ་འདུག་གོ། ཨོ་ད་དེ་འདྲའི་གི་ལུང་པའི་ནང་གི་མི་གཅིག་རེད། དེ་དེ་ན་མར་སོང་བི་མ་མི་ཏྲ་མི་ན་སོང་ནས་ཡང་རྫོགས་ཆེན་གྱི་ཆོས་དེ་ཚོ་ཐོབ་ནས་དེ་ཡར་རྒྱ་གར་ལ་ཡར་མངགས་ཡར་འོང་ཟེར་རེད། དེའི་རྗེས་སུ་དེ་ནས་ཡར་ཛྙཱ་ན་སུ་ཏྲ་ཡང་བི་མ་མི་ཏྲ་གི་ཞལ་བཀོད་མཛད་པ་ལ་བརྟེན་ནས་ཡང་རྒྱ་ནག་ལ་མར་སོང་ནས་དེ་ནས་དེ་ཕེབས། མི་ན་དེ་ནས་ལོ་གྲངས་མང་པོ་ཅིག་ཛྙཱ་ན་སུ་ཏྲ་བསྡད་ནས་དེ་བི་མ་མི་ཏྲ་ལ་ད་རྩ་ནས་ཐོབ་མ་མྱོང་པའི་མན་ངག་ཡོངས་སུ་རྫོགས་པ་ཆ་ཚང་བ་དེ་དེ་ཛྙཱ་ན་སུ་ཏྲ་ལ་ཐོབ་སོང་རྒྱུ་རེད། འོ་དེ་ཐོབ་སོང་རྒྱུ་ཅིག་དེ་ཡིན་དུས་པདྨ་འབྱུང་གནས་ཐོབ་པ་དང་ད་ཛྙཱ་ན་སུ་ཏྲ་ཐོབ་པ་གཉིས་པོ་དེ་རྗེས་མ་གོ་བསྡུར་བྱས་ཡོང་དུས་ཁོ་ལ་གཅིག་པ་གཅིག་སེང་རེད་དུ་ཡོད་པ། བི་མ་མི་ཏྲ་ལ་ཐོབ་པ་ཐམས་ཅད་དེ་ཆ་ཚང་བ་རེད་མེད་པ་དེ་འདྲའི་ཞིག་ཀུན་ཤེས་ར་ཅོ་རེད་འགྲོ་དུས་དེ་བི་མ་མི་ཏྲ་ཞེས་ཡང་བླ་མ་ཛྙཱ་ན་སུ་ཏྲ་བླ་མ་བསྟེན། རྗེས་མ་ཛྙཱ་ན་སུ་ཏྲ་བི་མ་མི་ཏྲ་བླ་མ་རེད་གསུང་རྒྱུ་འོ་དེ་འདྲའི་ཅིག་གནད་འགག་ཅིག་རེད། དེ་འདྲའི་བཤད་ནས་ཟེར་མ་བརྗོད་པ་ཐམས་ཅད་དེ་འདྲའི་བཤད། ཐ་མ་ལ་ཤྲཱི་སིང་ཧ་འཇའ་ལུས་འཕོ་ཆེན་གྱི་སྐུ་གཤེགས་རྒྱ་ནག་ལ་ཡུལ་དུ་གཤེགས་ནས། གཤེགས་ནས་ཡང་འདས་རྗེས་ཐམས་ཅད་མར་བབས་ཚར་དུས་དེར་ག་རེ་ཟེར་ཛྙཱ་ན་སུ་ཏྲ་རྒྱ་གར་ལུང་པའི་ནང་ཚུར་ལོག་འོང་རྒྱུ་འོ་དེ་འདྲའི་རེད། འོ་དེ་རྗེས་མ་བི་མ་མི་ཏྲ་ཁོང་རང་ཡང་རྒྱ་ནག་རི་བོ་རྩེ་ལྔ་གི་འཇམ་པ་དབྱངས་ཀྱི་གནས་སུ་ལ་དེ་འཇའ་ལུས་འཕོ་ཆེན་གྱི་སྐུ་གཤེགས་སོང་རྒྱུ་དེ་འདྲ་རེད། དེ་གངས་ཅན་བོད་ཀྱི་བླ་མ་དེ་ཚོ་ཐམས་ཅད་བྱེད་དགོས་ན་ད་ཡེ་ཤེས་རྩོལ་མེད་ཀྱི་ཡེ་ཤེས་མཚོ་རྒྱལ་དུ་གཅིག་ཉང་བན་བསྟན་འཛིན་བཟང་པོ་དུ་གཉིས་གདོང་དམར་ལྷུན་རྒྱལ་དུ་གསུམ་དེ་ལྕེ་བཙུན་སེང་གེ་དབང་ཕྱུག་དེ་ཚོ་ཐམས་ཅད་འཇའ་ལུས་འཕོ་ཆེན་གྱི་སྐུ་གཤེགས་སོང་རྒྱུ་འོ་དེ་འདྲ་རེད། བཤད་ལུགས་ཐམས་ཅད་གོང་ནས་བཤད་དགོས་པ་ཅན་གྱི་དེ། འགྲོ་སྟངས་དེ་རེད། འོ་ད་དེ་ཚོ་ཐམས་ཅད་ཁུངས་སྐྱེལ་ར་སྤྲོད་ལ་སོགས་པ་དེ་ཚོ་ཐམས་ཅད་དགོས་ཀྱི་ཡོད། གལ་སྲིད་ཤེས་འདོད་པ་ཅན་གྱི་གཅིག་རྙིང་མ་པ་གི་ཕ་ཆོས་འཛིན་དགོས་བསམ་པའི་གི་བུ་བརྒྱུད་ངོ་མ་ཐུན་མོང་མིན་པ་ཅིག་བྱེད་དགོས་བསམ་པ་ཅིག་ཡོད་ན་འོ་ད་དེ་ཚོ་ཐམས་ཅད་ཀྱི་འོ་འགྲོ་སྟངས་འདྲ་བོ་དེའི་ཆེད་དུ་ཡིན། འོ་དེ་འདྲ་རེད། དེ་བླ་ན་མེད་པའི་མན་ངག་ཉམས་ལེན་ཐུན་མོང་མིན་པ་ནི། ཐོག་མར་འཇུག་སྒོ་དབང་གིས་སྨིན་པར་བྱས་ནས་ཚད་ལྡན་གྱི་མན་ངག་རྫོགས་ཏེ་དབེན་པའི་གནས་ལ་དེ་ལུས་བཞུགས་ཚུལ་གསུམ་དང་མི་གཡོ་བ་གསུམ་གྱིས་གཞི་བཅའ། དེ་གཟིགས་སྟངས་གསུམ་གྱི་གནད་ཀྱིས་བསྐྱོད། ཐོད་རྒལ་སྒྲོན་མ་བཞི་ཡི་ཡུལ་ལ་གཟིར་བའི་གི་ཉམས་ལེན་རགས་ཀྱི་མཐར་ཕྱིན་ཏེ། དེ་ས་ལམ་གྱི་སྤང་བྱ་མཐའ་དག་རིག་པ་ཡེ་ཤེས་ཆེན་པོ་ཤར། སྲིད་གསུམ་ཡེ་གྲོལ་ཆེན་པོའི་གི་དགོངས་པ་རང་བཞིན་ལ་དགོངས་པའི་གི་བཙན་ས་ཟིན་ནས། དེ་ནས་འཕོ་བྱ་ད་ལྟའི་གི་ཤེས་རིག་རྣམ་པར་རྟོག་པ་འདི་ཡེ་ཤེས་ཆོས་སྐུའི་ངོ་བོ་ལ་བྱང་ཆུབ། དེའི་བདག་རྐྱེན་བྱས་ཏེ་ད་ལྟའི་གི་གདོས་བཅས་ཤ་རགས་ཀྱི་ཕུང་པོ་འདི་ཉིད་རྒྱལ་བ་ལོངས་སྤྱོད་རྫོགས་སྐུར་དངོས་སུ་བཞེངས་པའོ། འོ་ད་དེ་རེད། ད་དེ་ལ་ཐོག་མར་འཇུག་སྒོ་གི་སྨིན་པ་དབང་གི་སྨིན་པ་བྱེད་དགོས་རེད་ཟེར་དུས། སྤྱིར་བཏང་གི་གསང་སྔགས་ཀྱི་འཇུག་སྒོ་དབང་ཡིན་དུས་ཙ་ན་དབང་གི་སྨིན་པ་མ་བྱས་པ་ལ་གསང་སྔགས། དཔེར་ན་ཕ་རྒྱུད་ཡིན་ན་འདྲ་མ་རྒྱུད་ཡིན་ན་འདྲ་གང་ལ་འཇུག་མི་རུང་བ་རེད། དེ་མི་རུང་བ་ཡིན་དུས་མན་ངག་སྙིང་ཐིག་གི་སྐོར་ལ་སྤྱི་ལ་རུང་། མན་ངག་སྙིང་ཐིག་ཁོ་རང་ཐུན་མོང་མིན་པ་ཞིག་དང་སྨིན་བྱེད་ཀྱི་དབང་ཟེར་གྱི་ད་ཅི་གོང་ནས་ཞུས་དགོས་པ་ཅིག་རབ་ཏུ་བྱུང་བ་ཡིན་ན། སྙིང་ཐིག་ཡ་བཞི་པོ་ཐམས་ཅད་ཚང་མའི་གི་དབང་ལུང་མན་ངག་ཁྲིད་དུ་བཅས་པ་ཆ་ཚང་རེ་དགོས་ཀྱི་ཡོད་རེད། སྨིན་བྱེད་ཀྱི་དབང་ཟེར་རྒྱུ་དེ་སྙིང་ཐིག་ཡ་བཞི་པོ། སྙིང་ཐིག་ཡ་བཞི་ནང་ནས་ཡ་གི་གོང་མ་ད་མཁའ་འགྲོ་སྙིང་ཐིག་ཆ་ཚང་བི་མ་སྙིང་ཐིག་ཆ་ཚང་ལ་སོགས་པ་དེ་ཚོ་ཐམས་ཅད་དགོས་ཀྱི་ཡོད་རེད། དེ་ཚོ་ཆ་ཚང་བ་མེད་ན་ཡང་ཐ་མ་ཐར་རྒྱུ་མེད་པ་ཟེར་རྒྱུ་མི་འདུག་སྟེ། ད་ཀློང་ཆེན་རབ་འབྱམས་མཛད་དགོས་པའི་གི་བླ་མ་ཡང་ཏིག་ཡིད་བཞིན་ནོར་བུ་ལྟ་བུ་ཅན་གྱི་དབང་ཚད་ལྡན་ཅིག་གི་དེ་ནུས་པ་སྔོན་དུ་སོང་ནས་སྨིན་པ་བྱས་ནས་དེའི་སྟོབས་ཀྱིས་ཀུན་ད་མན་ངག་འདི་ཚོ་ཐམས་ཅད་ལ་དེ་གྲོལ་བྱེད་ཀྱི་ཁྲིད་གདམས། དེ་ནས་རིམ་པ་བཞིན་དུ་རྒྱབ་རྟེན་གྱི་ལུང་དུ་བཅས་པ་ཞིག་དེ་ཉམས་ལེན་བྱེད་དགོས་པ་ཅིག་རེད་མ་གཏོགས་བཅོས་པའི་གི་ཕོ་ཚོད་ཤེས་ཚོད་ཀྱིས་འཇུག་ན། འདི་ཚོ་ཐམས་ཅད་ཀྱི་རྡོ་རྗེ་ཆོས་སྐྱོང་སྲུང་མ་ཐམས་ཅད་ཀྱི་བདག་པོ་རྒྱག་དེ་ཡོད་ཡོད་པ་ཅིག་རེད། དེ་རྡོ་ཡ་དེ་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་ཚེ་ཐུང་གཅིག་ཙམ་དུ་མ་ཟད་པར་ལོ་རབས་དྲུག་རེ་ཚར་བདུན་རེ་ཚར་སྒོམ་བཞག་དུས་ནས་འཇའ་ལུས་འཕོ་བ་ཆེན་པོ་གི་སྐུ་གཤེགས་ཐུབ་མཁན། དེ་འདྲའི་གི་ནུས་པ་ཁྱད་པར་ཅན་དེ་འདི་ལ་ཆོས་བདག་དང་རྒྱབ་རྟེན་ཐུན་མོང་མིན་པའི་གི་གཏེར་སྲུང་དམ་ཅན་རྒྱ་མཚོ་ཐམས་ཅད་ལུས་གྲིབ་མ་བཞིན་དུ་མ་ཡི་བུ་ལྟར་དུ་སྲུང་བསྡད་ཡོད་པ་སྐྱོང་བསྡད་ཡོད་པའི་རྒྱུ་མཚན་དེ་རེད། ཁ་རོག་ཕོ་ཚོད་ཅིག་གིས་དམ་ཚིག་གི་ཕྲེང་དུ་འགལ་བ་ཅན་གྱི་མི་འདི་དམ་ཚིག་གི་ཕྲེང་ལ་མི་གནས་པའི་གི་ཐོག་ནས་འཇུག་ལོག་འཕར་ལྡང་མང་པོ་ཅིག་གི་ལས་བྱས་པ་ཡིན་ན། ཚེ་ཐུང་ནད་མང་ཤི་མ་རེད་གོང་ནས་ཤི་ཤི་བའི་ཐ་མ་ལ་རྡོ་རྗེ་དམྱལ་བ་མ་གཏོགས་འགྲོ་ས་མེད་འདུག་རྒྱུ་དེ་ཡང་དེ་ནི་བཀའ་གཉན་པོའི་གི་དོན་དག་ཐམས་ཅད་ཐུག་ས་དེར་ཐུག་བསྡད་ཡོད་པ་ཅིག་དེ་རེད། འོ་དེ་ནི་ཐམས་ཅད་ཤེས་དགོས་རྒྱུ་ཅིག་དེ་ཚོ་རེད། དེ་ནི་ཐོག་མར་འཇུག་སྒོ་དབང་གིས་སྨིན་པ་བྱས་ནས་སོང་། དེ་ནས་དེའི་རྗེས་སུ་ཚད་ལྡན་བླ་མའི་གི་མན་ངག་རྫོགས་ཏེ་ཟེར་དུས་ཙམ་ནས་ད་ཀྱི་རྫོགས་པ་ཆེན་པོའི་གི་བླ་མ་ང་ཡིན་ཁོ་ཡིན་ཟེར་དུས་ཚོད་སྙིགས་མ་ལྔ་བདོ་བའི་ནང་ནས་བླ་གནའ་སྔ་མོ་ཅན་གྱི་ད་ཀྱི་བླ་མ་དེ་ནང་ཐམས་ཅད་འདྲ་པོ་དང་དཔེར་ན་ཚད་དང་ལྡན་པའི་བླ་མ་ངོ་མ་འདྲ་པོ་དེ་ད་ག་རེ་ཟེར་དགོས་རེད། གུ་རུ་པདྨ་འབྱུང་གནས་ལྟ་བུ་ལྟ་བུ་པཎ་ཆེན་བི་མ་ལ་མི་ཏྲ་ལྟ་བུ་དང་དེ་ནས་མདོ་ག་རེ་ཟེར་དགོས་རེད། མདོ་ནི་ཛྙཱ་ན་སུ་ཏྲ་ལ་སོགས་པ་དེ་ནི་ཐམས་ཅད་འདྲ་པོ་དེ་ད་སྙིགས་མའི་དུས་སུ་དཀོན་པོ་རེད་བ། ཧ་ཅང་གི་དཀོན་པོ་རེད་དེ། ད་ཡིན་ན་ཡང་མདོར་ན་སྨིན་བྱེད་ཀྱི་དབང་གྲོལ་བྱེད་དེ་ཁྲིད། གདམས་པ་དམ་ཚིག་ཚུན་ཆད་ལ་ད་དམ་ཚིག་ལ་ད་སད་སད་མ་སོང་བ་དེ་འདྲ་ཅིག་གི་ཚད་ལྡན་གྱི་བླ་མ་ཅིག་གཞན་ལ་བསྟེན་ན་བསྟེན་རྒྱུ་གི་གདམས་ངག་ཡོད་བསྡད་པ་ཅིག་དེ་བོ་བསྟེན་ཤེས་མཁན་ཅིག་གི་ཨེ་རེད། ལུང་རིགས་པ་མན་ངག་རྣམ་པ་གསུམ། དེ་ནི་ཐམས་ཅད་མ་ལ་བསྡད་དགོས་ན་དབང་ལུང་ཁྲིད་རྣམ་པ་གསུམ་པོ་ཐམས་ཅད་ཚང་མ་རྫོགས་པ་རང་ལ་ཡོད་པའི་ཐོག་ནས་ད་ཉམས་མྱོང་ཅི་རིགས་ཐོབ་པའི་ཐོག་ནས་མར་གདམས་བྱས་པ་དེ་འདྲ་ཅིག་བླ་མ་ཚད་ལྡན་གྱི་དོན་དུ་ལ་དེ་བསྟེན་དགོས་ཀྱི་རེད་བསམ། དེ་རྣམས་ཐམས་ཅད་ཡོངས་སུ་རྫོགས་པ་ཅིག་གི་མན་ངག་རྫོགས་ཚར་སོང་ན། དེ་ནས་དབེན་པའི་གི་གནས་ལ་འདུག་ནས་བཞུགས་ནས་ད་ཐུན་མོང་མིན་པའི་མན་ངག་འདི་ལྟ་དགོས་ཀྱི་ཅིག་དེ་རེད། ད་ཐུན་མོང་མིན་པའི་མན་ངག་འདི་སོགས་ཐམས་ཅད་ཡང་ཧ་ཅང་གི་ཟབ་པ་དང་རྒྱ་ཆེ་བ་ཅན་གྱི་རེད། ད་རྫིག་ཚ་རྫིག་ཚ་ནི་མ་ཞུས་ནའང་མ་ཕན་ཅན་གྱི་ཅིག་ཞུས་ན་ཡང་མི་ཕན་མཁན་གྱི་གནད་འགག་དེ་འདྲ་རེད། མདོར་ན་འདི་སོགས་ཐམས་ཅད་ད། ག་རེ་ཟེར་དགོས་རེད། ཁྲིད་ཀྱི་དོན་དག་སོགས་ནི་གཏོང་དུ་ད་ལམ་ཉམས་སུ་ལེན་པ་ཞེས་པའི་མན་ངག་ཐུན་མོང་མིན་པ་དེ་ཁྱད་ཆོས་བདུན་གྱི་སྒོ་ནས་ཁྲེགས་ཆོད་པ་མན་ཆོད་ལ་གཏན་ནས་མེད་བཞག་པ་ཅན་གྱི་ནི་དེ་ཐོད་རྒལ་གྱི་ད་ཁྱད་ཆོས་རྣམ་པ་བདུན་ཟེར་མཁན་གྱི་དེ་འདྲ་ཡོད་རེད། དེ་དང་ལྡན་དགོས་པའི་མན་ངག་འདི་ཉམས་སུ་ལེན་པ་ཞེས་པ་དང་ཤེས་བྱའི་སྤྱོད་པའི་མན་ངག་དེ། ད་ཁྲེགས་ཆོད་པ་མན་ཆོད་མེད་པ་རེད་མ་གཏོགས་ཁྲེགས་ཆོད་ངོ་མའི་ཉམས་ལེན་གྱི་ག་རེ་ཟེར་གི་རེད། ཐོད་རྒལ་གྱི་ཉམས་ལེན་ངོ་མ་ཤེས་ཡོང་དུས་ཙང་ནས་ད་འདི་ལ་ལྟ་བ་ཁྲེགས་ཆོད་དང་མི་འདྲ་བ་ལོགས་ཀ་ཅིག་ཁ་ཁ་ཅིག་དེ་འདྲ་ཅན་གྱི་ལྟ་བ་ཅིག་ཁུར་འགྲོ་རྒྱུ་ཅན་གྱི་སྒོམ་པ་ཟེར་མཁན་གྱི་སྒོམ་རྒྱག་དགོས་རྒྱུ་ཅིག་གི་མི་འདྲ་བ་ཅིག་སྒོམ་འོང་རྒྱུ་དེ་འདྲ་གཏན་ནས་ཡོད་ནི་མ་རེད་གོ། གཏན་ནས་ཡོད་ནི་མ་རེད། དེ་མེད་པ་དེ་ག་རེ་ཟེར་ན་ཁྲེགས་ཆོད་ཁོ་རང་གི་གཞི་བཟུང་དགོས་རེད། ཁྲེགས་ཆོད་ཀྱི་ལྟ་བའི་གཞི་བཟུང་། དེ་ཡིན་པའི་རྒྱུ་མཚན་དེ་ཡང་རྩ་རྒྱུད། སྒྲ་ཐལ་འགྱུར་རྩ་བའི་རྒྱུད་ལ་སོགས་པ་ལ་སོགས་པའི་དེ་སོགས་ཐམས་ཅད་ཀྱི་རྩ་རྒྱུད་དེ་སོགས་ཐམས་ཅད་ནང་གསུངས་པ་ནང་བཞིན་ཡིན་དུས་ཙང་ནས་ད་ཀ་དག་ཁྲེགས་ཆོད་ཁྲེགས་སུ་མ་ཆོད་ན་ལྷུན་གྲུབ་ཐོད་རྒལ་གཟུང་འཛིན་འཁྲུལ་པའི་རྒྱུ་རེད་གསུངས་ཏེ་ཕན་གཏན་ནས་ཐོགས་ཀྱི་མ་རེད་གསུངས། ལྷུན་གྲུབ་ཐོད་རྒལ་སྒྲོན་མ་ཅན་གྱི་ཉམས་ལེན་དེ་བོགས་འབྱིན་དུ་མི་འཇུག་ནུས་པ་ཐོན་དུ་མི་ཐོན་དེ་སུ་ལ་རག་བསྡད་རེད་ཟེར་ན་ཁྲེགས་ཆོད་ཀྱི་རྟོགས་པ་ཡག་པོ་ཅིག་གི་སྨིན་ཡོད་དུ་མེད། ཁྲེགས་ཆོད་ཁྲེགས་སུ་ཆོད་དུ་མ་ཆོད་དེ་དེ་ལ་ལྟ་དགོས་ཀྱི་རེད་གསུངས་ནས་འོ་ད་དེ་འདྲའི་གསུངས་བཞག་པ་ཅན་དེ་རེད། ད་ཁྲེགས་ཆོད་ཟེར་རྒྱུ་ཅན་དེ་ག་འདྲ་ཅིག་རེད་ཟེར་ན་ནི། ད་དེ་སོགས་ཐམས་ཅད་དེ་རྫོགས་པ་ཆེན་པོའི་གསང་བ་མན་ངག་གི་སྐོར་ཅིག་ཡིན་དུས་ཙང་ནས་གསལ་པོ་བྱས་ནས་ང་གིས་བསྟན་ཡོད་ཀྱི་མི་ཤེས། མ་ཤེས་ན་ཤེས་མདོག་བྱས་ནས་བརྗོད་མི་ཕོད། དེ་ཨེ་རེད། མདོར་ན་བླ་མ་མི་ཕམ་ཚང་གིས་གསུངས་པ་ནང་བཞིན་གྱི་སྤྲོས་ཤིང་བཤད་པ་ཀུན་རྟོག་བསྣན་པ་དེ་རྩ་ཤེས་སྒྲུབ་པ་རང་ཉིད་ངལ་བའི་རྒྱུ། དམིགས་ཤིང་སྒོམ་པ་ཤེས་ཤིང་འཆིང་བའི་གཟེབ། ཟུག་རྔུའི་སྤྲོས་པ་ནང་ནས་ཆོད་པར་ཤོག་ཟེར་འདུག་ཅིག་ཟུག་རྔུའི་སྤྲོས་པ་ཐམས་ཅད་ནང་ནས་ཆོད་ཚར་རྒྱུ་ཅན་གྱི། དེ་འདྲའི་ཅན་གྱི་སྨིན་རྒྱུ་ཡོད་ནི་རེད། སྨིན་བྱེད་ཀྱི་དབང་སྔོན་དུ་འགྲོ་བ་ལ་བརྟེན་ནས་གྲོལ་བྱེད་ཁྲིད་ཀྱི་དེ་འདྲ་རང་སེམས་སྨིན་ཟེར་རྒྱུ་དེ་དབང་ལྡན་རིག་པ་ངོ་འཕྲོད་པའི་ཐོག་ནས། དབང་ལྡན་རིག་པའི་ཡེ་ཤེས་ཤེས་ཡོད་ན་མེད་ན་མི་ཤེས་ཏེ། དབང་ལྡན་རིག་པ་ངོ་འཕྲོད་པའི་ཐོག་གི་སྒོ་ནས་དེ་གའི་ལྟ་བ་དབང་ལྡན་རིག་པས་སྨིན་དགོས་རེད་དེ། དེ་སྨིན་པ་ཞེས་པ་དེ་འདྲ་པོ་ཅིག་དགོས་དགོས་རེད། གང་ལ་དམིགས་པ་བྱ་བ་ལྟ་བའི་དུག་གང་གིས་རྩོལ་བས་ཟིན་པ་སྒོམ་པའི་ཞལ། གང་ལ་བླང་དོར་བྱེད་པ་སྤྱོད་པའི་འཕྲང་། ཟུག་རྔུ་ཀུན་བྲལ་ཆོས་བརྒྱད་མཐོང་བར་ཤོག་ཟེར་རྒྱུ་ཅིག་བླ་མ་མི་ཕམ་གསུང་གི་རྫོགས་པ་ཆེན་པོ་ཁྲེགས་ཆོད་ཟེར་རྒྱུ་དེ་འདྲ་ཅིག་ཁྲེགས་སུ་ཆོད་དགོས་དགོས་རེད་གོ། རང་སེམས་རིག་པ་མ་བཅོས་པ། ད་ལྟའི་གི་རང་སེམས་རིག་པ་མ་བཅོས་པ་འདིའི་སྟེང་དུ་ལ། ལྷུན་གྱིས་གྲུབ་པའི་སྐུ་གསུམ་ཡོངས་སུ་རྫོགས་པ་ཡེ་ནས་རྫོགས་བསྡད་ཡོད་པ་རྫོགས་པ་ཆེན་པོ་ཟེར་རྒྱུ་ཅིག་དེ་རེད། གཞི་རྫོགས་ས་གང་ལ་རྫོགས་བསྡད་ཡོད་རེད། ད་ལྟའི་རིག་པ་སོ་མ་བཅོས་པའི་རིག་པ་འདིའི་སྟེང་དུ་རྫོགས་བསྡད་ཡོད་རེད། ད་ལྟ་འདོད་ཆགས་མ་བཅོས་པ་འདི། ད་ལྟའི་ཞེ་སྡང་མ་བཅོས་པ་འདི། ད་ལྟའི་གཏི་མུག་མ་བཅོས་པ་འདིའི་སྟེང་དུ་རྫོགས་བསྡད་ཡོད་རེད་མ་གཏོགས་ཅི་བུ། འདི་འདོད་ཆགས་རེད་དཔེར་ན་རེད་མི་འདུག་ཕར་གཡུག་ཞེ་སྡང་དེ་རེད་མི་འདུག་ཕར་གཡུག་རང་གི་སེམས་ཐམས་ཅད་དེ་རྫོགས་མ་སོང་བར་དུ་རྫོགས་རྫོགས་བར་དུ་ཕར་གཡུག་བཞག་ན་ཡོད་ཚད་ཐམས་ཅད་ཕར་གཡུག་ཚར་དུས་མེད་པ་ཅིག་ལ་ད་རྙེད་འོང་རྒྱུ་གཏན་ནས་ཡོད་ནི་མ་རེད། མ་བཅོས་མ་བཞུགས་པ་ད་ལྟ་རང་ལ་བཞག་ནས། དུག་ལྔ་དུག་གསུམ་ཟེར་ནས་ཉེ་དུས་པ་གིས་བཤད་འདུག་རྒྱུ། འདོད་ཆགས་རང་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་དེ་མ་བཅོས་པ་དེ་དེ་རང་ས་དེ་བཞག་ནས་འདིའི་སྟེང་དུ་རྫོགས་བསྡད་ཡོད་པ་ཅིག་རེད། རྫོགས་བྱ་འདིའི་སྟེང་དུ་རྫོགས་དགོས་རེད། འདིའི་སྟེང་དུ་རྫོགས་རྒྱུ་ཅི་རྫོགས་རྒྱུ་ཡོད་རེད། འབྲས་བུ་སྐུ་གསུམ་རྫོགས་བསྡད་ཡོད་རེད། སྐུ་ལྔ་རྫོགས་བསྡད་ཡོད་རེད། རིག་པ་ཡེ་ཤེས་ཆེན་པོ་ལྔ་རྫོགས་བསྡད་ཡོད་རེད། མཛད་པ་འཕྲིན་ལས་རྣམ་པ་བཞི་རྫོགས་བསྡད་ཡོད་རེད། འབྲས་ཆོས་ཉིད་ངེས་ཀྱི་ཆོས་ཐམས་ཅད་དེ་གསར་དུ་བཟོས་མི་དགོས་པ་ཡེ་ནས་རྫོགས་པ་སུས་ཀྱང་མ་བྱས་ཡེ་ནས་རྫོགས་བསྡད་ཡོད་པ་ཅིག་འོ་ད་དེ་རེད། རྫོགས་བསྡད་ཡོད་པ་ཚང་བསྡད་ཡོད་པ་ཡི་འོ་ད་དོན་དག་གཅིག་པ་རེད། ཚང་ཚུལ་ག་འདྲ་ཞིག་ཚུལ་ཇི་ལྟ་བུ་རྫོགས་པ་ཟེར་སུས་ཀྱང་མ་བྱས་ངོ་བོ་ཉིད་ཀྱིས་རྫོགས་བསྡད་ཡོད་པ་ཅིག་འོ་དེ་རེད། གཅིག་རྫོགས་ཀུན་རྫོགས་མ་བྱས་དོན་ཀུན་རྫོགས། སུས་ཀྱང་མ་བྱས་འདི་གསུངས་པ་ཅན་གྱི་བཟོ་བ་པོ་དང་བྱེད་པ་པོ་སུ་གཅིག་གིས་རྫོགས་པ་མ་བྱས་པར་རང་གི་ལྷུན་གྱིས་རྫོགས་བསྡད་ཡོད་པ་དེ་རེད། དེ་ལ་ལྷུན་གྲུབ་རྫོགས་པ་ཆེན་པོ་ཟེར་གྱི་ཡོད་རེད། དེ་ཡིན་པ་ལ་ཕ་ཡི་བུ་ངོ་ཤེས་པ་དང་མ་ཡི་བུ་ངོ་ཤེས་པ། མ་ངོ་བུས་འཕྲོད་གསུངས་པ་ལྟ་བུ། བུ་ངོ་མས་འཕྲོད་གསུངས་པ་ཆེ་བུ་མ་བུ་ངོ་འཕྲོད་གསུངས་པ་ལྟ་བུ་ཅིག་ངོ་འཕྲོད་ཚར་དུས་གང་ལ་ཐེ་ཚོམ་ཟེར་བའི་སྟེང་ནས། རང་གི་མ་གིས་རང་གི་བུ་དེ་རང་གི་ལུས་ལས་མར་སྐྱེས་ཚར་བ་ཅན་གྱི་ཡིན་དུས་ག་ནས། རང་གི་བུ་དེ་ད་རང་ལ་འཁྲུལ་རྒྱུ་འཁྲུལ་རྒྱུ་ནོར་བ་འཁྲུལ་བ་ལ་སོགས་གཏན་ནས་འོང་སྲིད་ཀྱི་མ་རེད། རང་གི་ལུས་ལས་སྐྱེས་པ་ཅིག་ཨེ་མི་རེད། བུ་ཁོ་རང་གིས་རང་གི་མ་དེ། རང་འཐེན་ཡོང་སྲིད་ཀྱི་མ་དེ་སུ་རེད་གང་རེད། དུས་ད་ལྟ་བར་དུ་ཁ་ཟ་རྒྱུ་རྒྱབ་གན་རྒྱུ་ག་ལ་སོགས་པ་གསོ་སྐྱོང་བྱེད་མི་བཀའ་དྲིན་ཆེ་གི་མ་དེ་སུ་ཡིན་ལོས་ཤེས། མ་གིས་བུ་ལ་དོགས་པ་ཟ་དགོས་ཏེ་དཔྱད་པ་བྱེད་དགོས་པ། དྲི་རྩད་བྱེད་དགོས་ཏེ། བུ་གིས་མ་ལ་དྲི་རྩད་བྱེད་མི་དགོས་པ་ཅིག་མ་བུ་གཉིས་པོ་མ་བུ་གཉིས་པོ་ངོ་ཤེས་རྒྱུ་སྤྲོད་རྒྱུ་ཨེ་མི་ཡོད། དེ་ལ་ཐེ་ཚོམ་ཁྲེགས་སུ་ཆོད་ཟེར་གྱི་ཡོད་རེད། འདི་ང་གི་མ་རེད་དོ་མ་རེད་ཨེ་རེད་མི་རེད་བསམ་པའི་གི་དོགས་པ་ཙམ་དང་ཐེ་ཚོམ་ཙམ་མ་རེད་བསམ་པའི་ལོག་རྟོག་ག་ན་ཡིན་ནམ་མིན་ནམ་སྙམ་པའི་དོགས་པ་ཙམ་ཡང་མེད་པ་ཅན་གྱི་ཐོགས་ཐུག་མེད་པ་མ་ཡིན་པའི་ཡིད་ཆེས་གཏིང་ཚུགས་པ་བྱེད་དགོས་པ་དེ་ལ་ཐེ་ཚོམ་གཏན་ནས་མེད་པའི་གི་ཡིད་ཆེས་ཁྲེགས་སེ་ཆོད། ཐེ་ཚོམ་ཁྲེགས་སེ་ཆོད། དཔྱད་པ་ཐམས་ཅད་ཁྲེགས་སེ་ཆོད་གསུང་རྒྱུ་ཅན་གྱི་ལ། ཁྲེགས་ཆོད་ཟེར་རེད། ཁྲེགས་ཆོད། ཁྲེགས་ཆོད། ཁྲེགས་ཆོད་ཟེར་བ་དེ་ཡུལ་གྱི་རྟོག་གཞིར་གྱུར་པའི་ལྟ་བ་གཅིག་བློ་གཅིག་ལ་ཟེར་འདུག་གི་ཡོད་རེད། རྟོག་བྱར་གྱུར་པ་དེ་ཡུལ་ཀ་དག་ཟེར་རེད། ཀ་དག་ཁྲེགས་ཆོད་ཟེར་འདུག་རྒྱུ་དེ་ཀ་དག་ཟེར་རྒྱུ་ཅིག་ངོ་བོ་ཀ་ནས་དག་པ་ཡེ་ནས་དག་པའི་རྫོགས་པ་ཆེན་པོ་དེ་ལ། རང་བཞིན་མ་བཅོས་ཡེ་ནས་དག་པའི་རྫོགས་པ་ཆེན་པོ་དེ་ལ། ཀ་དག་རྫོགས་པ་ཆེན་པོ་དེ་ཡུལ་རེད། ཁྲེགས་ཆོད་ཟེར་མི་དེ་དེ་རྟོག་གཞིར་གྱུར་པའི་ཡུལ་ཅན་དེ་ལ་རེད། ཡུལ་ཅན་ལྟ་བ་དེ་ལ་ཟེར་གྱི་ཡོད་རེད། ཡུལ་ཅན་ཁྲེགས་ཆོད་རྫོགས་པ་ཆེན་པོ་ཟེར་གྱི་ཡོད་རེད། དེ་ཁྲེགས་སུ་ཆོད་སྟངས་ད་ལྟ་ལྟ་བུ་རེད། མ་གིས་བུ་ངོ་ཤེས་པས་ན་ཐེ་ཚོམ་ཁྲེགས་སུ་ཆོད་གསུངས་པ་ལྟ་བུ། བུ་ཡིས་མ་ངོ་ཤེས་པས་ན་ཐེ་ཚོམ་ཁྲེགས་སུ་ཆོད་ནས་དཔྱད་པ་བྱེད་མི་དགོས་པ་རྫོགས་གསུངས་པ་ལྟ་བུ། དེ་རྗེས་དེ་རྗེས་ད་མ་ཡིས་བུ་ལ་ཐེ་ཚོམ་ཁྲེགས་སུ་ཆོད་དགོས་པ་ཁྲེགས་ཆོད་ལྟ་བ་དེ་ཤེས་སོང་ན། དེ་ནས་ད། རྗེས་ནས་ཁྲེགས་ཆོད་ཟེར་མཁན་དེ་ཡིན་སོང་ན། ཁྲེགས་ཆོད་ངོ་མ་ཚད་དང་ལྡན་པ་ཅིག་གི་རང་རྒྱུད་སྨིན་ཚར་སོང་བ་ཡིན་ན་ད་དེ་ལ་སྒོམ་རྒྱུ་མི་འདུག་ལྟ་བས་ལྟ་རྒྱུ་མི་འདུག་སྒོམ་པས་སྒོམ་རྒྱུ་མི་འདུག་བྱ་བས་སྤྱོད་རྒྱུ་མི་འདུག་བླ་མ་མི་ཕམ་ཚང་གིས་གསུངས་པ་ནང་བཞིན་ཅིག་རེད། ལྟ་བ་རེ་དོགས་དང་བྲལ་བ་ཅན་ཅིག་ཁྲེགས་ཆོད་པའི་ལྟ་བ་ཟེར་མཁན་དེ་ཚད་དང་ལྡན་པའི་ཁྲེགས་ཆོད་པ་དེ་ལྟ་བ་ཅིག་ཡིན་ན་རེ་དོགས་དང་བྲལ་སོང་བའི་ལྟ་བ་ཅིག་དགོས་ཀྱི་རེད། རེ་དོགས་དང་ཅི་དང་བྲལ་སོང་བ་ཅན་ཅིག་རེད། འདི་ངའི་ཨ་མ་ཡིན་ནམ་བསམ་པའི་རེ་བ་མེད། མིན་ནམ་བསམ་པའི་དོགས་པ་མེད་པ་རེ་དོགས་ཐམས་ཅད་དུ་ཁྲེགས་སེ་ཆོད་ཚར་བྱུང་དུས་དེ་འདྲ་བོ་ཅན་ཅིག་ལྟ་བ་བྱུང་ན་མས་བུ་ངོ་ཤེས་པ་བུས་མ་ངོ་ཤེས་པ་ལྟ་བུ་ཅིག་གི་ཁྲེགས་ཆོད་དེ་ལྟ་བུ་ཅན་དེ་ནི་དེ་ལ་ཐེ་ཚོམ་དང་རེ་དོགས་དང་བྲལ་བའི་གི་ལྟ་བ་ཅིག་དགོས་ཟེར་རྒྱུ་དེ་རེད། སྒོམ་འོང་རྒྱུ་གང་ཡང་ཡོད་ནི་མ་རེད། སྒོམ་ཅི་སྒོམ་དགོས་རེད། སྒོམ་པ་དགག་སྒྲུབ་དང་བྲལ་བ་ཟེར་དུས་ཙ་ནས་ཨེ་འདྲ་སྒོམ་རྒྱུ་དེ་རེད་སོང་། ཚུར་སྒོམ་དགོས་རྒྱུ་དེ་ཨེ་འདྲ་རེད། རྣམ་པ་འདི་འདྲ་རེད། ངོ་བོ་འདི་འདྲ་རེད། བྱ་བ་འདི་འདྲ། བྱེད་ལས་འདི་འདྲ་བསམ་པ་ཅན་གྱིས་ཚུར་སེམས་ཀྱིས་བཟོ་ནས་སྒོམ་འོང་རྒྱུ་ཡོད་ནི་མ་རེད། འདི་མ་རེད་པ་ནོར་བསྡད་པའི་ཅན་གྱིས་འཆར་འདུག་ཟེར་ཕར་དགག་རྒྱུ་ཡོད་ནི་མ་རེད། དེ་ཡིན་དུས་ཙ་ནས་སྒོམ་པ་དགག་སྒྲུབ་དང་བྲལ་བ་ཟེར་ནས་མ་ཡིས་བུ་ལ་ཐེ་ཚོམ་དང་བྲལ་ཚར་བའི་གདེང་ཚོད་ཀྱི་སྟེང་དུ་ལ། འོ་གདེང་ཚོད་ཀྱི་སྟེང་དུ་གནས་དགོས་པ་ཅན་གདེང་གྲོགས་ཐོག་ཏུ་བཅའ་དགོས་པ་ཅན་དེ་ག་རང་མ་གཏོགས་གྱུར་པའི་གི་ད་དེ་ལ་རེ་དོགས་སྒོམ་པ་དགག་སྒྲུབ་ཟེར་ནས་གཅིག་ཚུར་སློང་རྒྱུ་ཅན་གཅིག་ཕར་དགག་རྒྱུ་ཅན་གྱི་སྒོམ་པ་དགག་སྒྲུབ་ཏུ་བྲལ་བ་ཅིག་དགོས་རེད། འོ་ཡ། སྤྱོད་པ་ལ་བླང་དོར་དུ་བྲལ་བ་བཤད་རེད། འདི་བླང་བྱ་རི་དྭགས་ཟེར་བའི་ཁྱེད་ཅིག་བཟང་པོ་ཅིག་ཚུར་ལེན་རྒྱུ། འདི་ངན་པ་འདི་མི་ཤོག་རྒྱུ་འདི་རེད་སྤོང་རྒྱུ་ཅན་གྱི་འདི་རེད་ཟེར་ནས་ཕར་སྤོང་རྒྱུ་མེད་པ་ཅན་གྱི་སྤང་བླང་ཐམས་ཅད་དུ་བྲལ་སོང་གི་ཅན་འདི། སྤྱོད་པ་བླང་དོར་དུ་བྲལ་བ་ཅན་གྱི་དགོས་ཟེར་ཏེ་རྫོགས་པ་ཆེན་པོའི་ཐུན་མོང་མེད་པའི་ལྟ་བ་རེ་དོགས་དུ་བྲལ་བ། སྒོམ་པ་དགག་སྒྲུབ་ལས་འདས་པ། སྤྱོད་པ་བླང་དོར་དུ་ལས་འདས་པ་ཅན་གྱི་དགོས་ཟེར་རྒྱུ་འོ་ད་དེ་རེད། དེའི་ཁྲེགས་ཆོད་ཅིག་ཡོད་ཚར་སོང་ན། ད་ཐོད་རྒལ་སྒྲོན་མ་གཉིས་ཀྱི་ཉམས་སུ་ལེན་ཡོང་པའི་སྐབས་སུ། ད་གང་འོང་རྒྱུ་ཟེར་གཅིག་གང་ཅི་མེད་རེད་ད། ད་མི་གཡོ་གསུམ་ལྡན་གྱི་གཞི་བཅའ་ཟེར་རྒྱུ་ཅན་དེ་རེད། མི་འགུལ་བ་གསུམ་གྱི་གཞི་བཅའ་ཟེར། སྒྲ་ཐལ་འགྱུར་རྩ་བའི་རྒྱུད་ཀྱི་གནས་སྐབས་ནས་གསུངས་པ་རེད། མི་འགུལ་གསུམ་གྱི་གཞི་བཅའ་དགོས་གསུངས་རེད། སྡོད་པ་གསུམ་གྱི་ཚད་བཟུང་དགོས་གསུངས་པ་རེད། ཐོབ་པ་གསུམ་གྱི་གཟེར་བཏབ་དགོས་གསུངས་པ་རེད། འོ་ད་དེའི་སྟེང་དུ་ལ་བཞག་དགོས་རྒྱུ་དེའི་སྟེང་དུ་ལ་ད་འཇའ་གནས་ཟིན་འདྲ་ཞིག་བལྟ་དགོས་རྒྱུ་རེད་མ་གཏོགས་ཀྱི་དམིགས་བསལ་གྱི་དེ་ལ་གང་འོང་རྒྱུ་གང་ཡང་མེད་པ་རེད། དེ་ཁྲེགས་ཆོད་ཀྱི་ལྟ་བ་དེ་མི་འདུག་ན་ད་ལྷུན་གྲུབ་ཐོད་རྒལ་སྒྲོན་མ་གི་ཉམས་ལེན་བྱེད་རྒྱུ་རྩ་ནས་མེད་རེད། བྱས་ཀྱང་ཁྱོད་ལ་ཕན་ཐོགས་ཀྱི་མ་རེད། རྩ་བ་ཉིད་ནས། ཐོད་རྒལ་སྒྲོན་མ་གི་ཐུན་མོང་མིན་པའི་ཁྱད་ཆོས་བདུན་ལྡན་ཅིག་གི་མན་ངག་དེ་ཁོ་བཙལ་འོང་ན་ཡང་ཁྱོད་ལ་མན་ངག་གི་སྐྱེ་འོང་རྒྱུ་གི་གཞི་རྩ་མེད་པ་རེད། ཁྲེགས་ཆོད་ལྟ་བ་མེད་ཚར་དུས། ཁྲེགས་ཆོད་ལྟ་བ་དེ་ཡོད་ཚར་སོང་ན་ཀ་དག་ཁྲེགས་ཆོད་ཀ་ནས་བཤད་འདུག་ཅིག་ཅེས་འོ་དེ་ག་རང་རེད། དེ་ཡིན་པའི་སྟེང་དུ་ལ་ད་སྒོམ་པ་དགག་སྒྲུབ་ཏུ་བྲལ་བ་ཅན་གྱི། འོ། ལྟ་བ་ཐེ་ཚོམ་དུ་བྲལ་བ་དེ་ལྟ་བ་ཐེ་ཚོམ་ག་རེ་རེ་དོགས་དུ་བྲལ་བ་ཅན་གྱི། སྒོམ་པ་དགག་སྒྲུབ་ཏུ་བྲལ་བ་ཅན་གྱི། སྤྱོད་པ་བླང་དོར་ལས་འདས་པ་ཅན་གྱི་སྟེང་དུ་ལ་དེ་ནི། འོ་ད་གཟེར་བཏབ་ཐོབ་པ་གསུམ་གྱི་གཟེར་བཏབ་ཟེར་རྒྱུ་ཅིག་འོ་ད་དེ་འདྲས་ཅིག་རེད། དེ་འདྲས་བྱས་ཏེ་མན་ངག་རྫོགས་ཏེ་དེ་དབེན་པའི་གནས་ཚུལ། བཞུགས་ཚུལ་གསུམ་གྱི་མི་གཡོ་གསུམ་གྱི་གཞི་བཅའ་ཟེར་རྒྱུ་ཅིག་འོ་ད་དེ་རེད། དེ་བཞུགས་ཚུལ་རྣམ་པ་གསུམ་ཟེར་རྒྱུ་ཅིག་དེ་འདྲ་བཞུགས་ཚུལ་གསུམ་བྱེད་རྒྱུ་ཡོད་རེད། ད་དེ་གི་རྟགས་རན་པའི་སྐབས་སུ།